ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཧྥ་རན་སི་གི་མཚོ་འོག་གྲུ་གཟིངས་དེ་མ་ག་ཟེར་དགོས་རེད་པ། ད་གང་ལྟར་དེ་འདྲ་གཅིག་གི་ཐོག་ལ་ཨ་ནི་འཕུར་གྲུ་གི་ཉེན་ཁ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཀྱི་ཕྱི་ཟླ་12་ཀྱི་ཚེས་པ་5་ཉིན་མོ་དེ་འདྲ་ལ་ད་ཧྥ་རན་སི་གི་མཚོ་འོག་གི་གྲུ་གཟིངས་མ་ག་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གཅིག་གི་ཐོག་ལ་བར་སྣང་སྒང་ལ་འཕུར་གྲུ་གི་ད་ག་ངོས་འཛིན་མ་ཐུབ་པ་གི་འཕུར་གྲུ་གི་དམིགས་བསལ་གྱི་ད་ཉེན་ཁ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་ཅི་ཟེར་གི་རེད་གོ་ཅིག་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་དེ་འདྲ་ཁུར་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་མཁན་གྱི་མཚོ་འོག་གི་གྲུ་གཟིངས་ཟེར་གི་རེད་པ། Nuclear Submarine Base ལབ་ནས་ད་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙང་མ་དེ་འདྲ་གི་མ་ག་གནད་འགག་ཆེན་པོ་ཅིག་གི་ཐོག་ལ་ད་འཕུར་གྲུ་གི་ཨ་ནི་ཅིག་ཉེན་ཁ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲ་གི་ཉེན་ཁ་བྱུང་བའི་གི་ད་ཤེས་རྟོགས་བྱུང་བ་གི་ཆེས་གནས་ཚུལ་གསར་ཤོས་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་འཕུར་གྲུ་ལྔ་ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འཕུར་གྲུ་ལྔ་ཙམ་དེ་ཁོ་རང་ཚོ་གི་ས་འོག་གི་གྲུ་གཟིངས་དེ་འདྲ་གི་མ་ག་གི་སྒང་ལ་ཨ་ནི་ཅིག་སླེབས་ཡོད་པ་ཟེར་གི་རེད་པ། ད་གང་ལྟར་བཙན་འཛུལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་རེས་ཀྱི་མ་ག་ཅིག་ཡོད་རེད་པ། ཧྥ་རན་སི་གི་མཚོ་འོག་གི་གྲུ་གཟིངས་ཀྱི་མ་ག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨི་ལེ་ལོ་གུ་བེ་སི་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེའི་ནང་ལོགས་མ་ག་དེ་ནང་ལོགས་ལ་ཡིན་ན་ད་ལྟ་ཧྥ་རན་སི་གི་མཚོ་འོག་གྲུ་གཟིངས་དེ་འདྲ་གནད་འགག་ཆེན་པོ་བཞི་ཡོད་པ་བཤད་གི་འདུག་དེ་ཚོ་ཚང་མ་ད་རྡུལ་ཕྲན་གྱི་མཚོན་ཆ་ཁུར་ཐུབ་མཁན་གྱི་དམིགས་བསལ་གྱི་མཚོ་འོག་གྲུ་གཟིངས་ལབ་དགོས་རེད་པ། Ballistic Missile Submarine ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་འདྲ་བཞི་ཡོད་པ་བཤད་བསྡད་གི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཧྥ་རན་སི་ནང་ལོགས་ནས་མཚོ་འོག་གྲུ་གཟིངས་ཀྱི་མ་ག་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་རྒྱལ་ཁབ་ཀྱི་དེ་འདྲ་གི་གནད་འགག་ཆེ་ས་གི་ས་ཆ་ཅིག་ཡིན་ན་ད་དེ་ལ་བཀག་སྡོམ་ཧ་ཅང་གི་ཆེན་པོ་ཡོད་པ། ས་ཐོག་ནས་ཕར་ཚུར་འགྲོ་རྒྱུ་གི་ཐོག་ནས་ཡིན་ན་རེད། ལྷག་པར་དུ་དེའི་གི་ཐོག་ལ་ད་བར་སྣང་གི་བདག་དབང་གི་ཐོག་ལ་ཧ་ལས་པ་གི་བཀག་སྡོམ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དེ་འདྲ་ལ་མ་ལྟོས་པ་ད་རེས་འཕུར་གྲུ་དེ་འདྲ་དེའི་སྒང་ལ་འཕུར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་གི་ཛ་དྲག་གནས་ཚུལ་བྱུང་བའི་སྐབས་སུ་ལ་ཨ་ནི་ཧྥ་རན་སི་གི་ཡིན་ན་སྐབས་དེ་དུས་ཨ་ནི་ལམ་སང་ཁོ་རང་ཚོ་གི་ད་ཅིག་དྲ་རྒྱ་དང་དེ་འདྲ་བཀག་ཡག་གི་དམིགས་བསལ་གི་མ་ལག་དེ་འདྲ་ཡོད་རེད་པ། ཇེ་མར་ལབ་ནས་ད་དེ་རྦད་དེ་མར་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་བེད་སྤྱོད་གཏོང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་གནས་ཚུལ་ག་རེ་ཡིན་ན་ད་དེ་ཚོ་གི་མར་འགག་ཐེབས་ཡ། རྐུ་མ་མི་ཤོར་ཡ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་བརྒྱུད་རིམ་ཅིག་ཡོད་ས་རེད། ད་དེ་ཚོ་ཚང་མ་ཨ་ནི་ཅིག་གནས་ཚུལ་དེ་ཚོ་བཀག་ཡག་གི་ཆེད་དུ་ཁོ་རང་ཚོ་གི་དེ་འདྲ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་ད་དཔེ་འདྲ་ཆ་བཞག་ན་ང་ཚོ་སྐུད་མེད་དྲ་ལམ་དེ་འདྲ་ཝའི་ཕའི་དེ་འདྲ་བེད་སྤྱོད་གཏོང་བའི་སྐབས་སུ་ལ་ཨ་ནི་མཚམས་མཚམས་ད་རྒྱལ་ཁབ་ནང་ལོགས་ཉེན་ཁ་འདྲ་བྱུང་བ་ཡིན་ན་དེ་ཚོ་ཚང་མ་སྒོ་བརྒྱབ་འགྲོ་ཡག་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། དེ་འདྲ་སྒོ་བརྒྱབ་འགྲོ་དུས་དེ་ནི་ཁོ་བེད་སྤྱོད་གཏོང་རྒྱུ་མེད་པ་ཆགས་འགྲོ་གི་མ་རེད། འོ་དེ་ནང་བཞིན་ཁོ་རང་ཚོ་གི་དེ་འདྲ་གི་འཕྲུལ་ཆས་མ་ལག་བེད་སྤྱོད་གཏོང་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འཕུར་གྲུ་གཅིག་ཡང་ཨ་ནི་ཁོ་རང་ཚོ་གི་མར་ཅི་ཟེར་གི་རེད་ཅིག་གཏོར་རྒོལ་གཏོང་མེད་པ། ཨ་ནི་ད་དེ་གཏོང་མཁན་དེ་ཚོ་ཡིན་ན་སུ་ཡིན་ད་ལྟ་ཧ་ཅི་ཡང་མ་གོ་བའི་གི་གནས་ཚུལ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་སྟངས་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཧྥ་རན་སི་ནང་ལོགས་ལ་ཨ་ནི་ཅིག་ད་དམིགས་བསལ་གྱི་ཆེས་མཐོའི་མི་སྣ་གི་བར་ལ་གླེང་གཞི་ཆེན་པོ་རུ་ཆགས་བསྡད་པ། ད་ཁ་ཤས་ཀྱིས་ལབ་པ་ཡིན་ན་དེའི་དམིགས་བསལ་གྱི་ཅི་ཟེར་གི་རེད་ཕྱི་རྒྱལ་ཁབ་ཀྱི་ད་ཀྱི་འབྲེལ་ཡོད་ཡང་ན་ཀྱི་ཉེན་ཁ་དེ་འདྲ་གང་ཡང་མ་ཡིན་ཚུལ། འབྲེལ་བ་གང་ཡང་མེད་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་མཁན་ཡོད་བསྡད་པ་ཅིག་རེད་ཤག་ཁ་ཤས་ཀྱིས་ཡིན་ན་དེའི་རྐང་བཙུགས་ནས་ཨ་ནི་ཅིག་རྒྱལ་ཁབ་ཀྱི་གནད་འགག་ཆེ་བའི་གི་ད་ས་ཆ། ལྷག་པར་དུ་དམག་གི་དམག་སྒར་དེ་འདྲའི་གི་ཐོག་ལ་འཕུར་རྒྱུ་དེ་འདྲ་ཡིན་ན་རྐང་བཙུགས་ནས་འདི་གི་ཐོག་ནས་ཨ་ནི་ཅིག་གསང་བའི་གི་ཞབས་ཞུ་སྤེལ་རྒྱུ་དང་ལས་ཀ་ལས་རྒྱུ་ཅིག་མ་གཏོགས་གང་ཡང་མི་འདུག་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་འདྲ་གི་ཐོག་ལ་ཧ་ཅང་ཉེན་ཁ་ཆེན་པོ་ཡིན་ཚུལ་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་ས་འོག་གྲུ་གཟིངས་ཀྱི་དམག་སྒར་དེ་ཚོ་གི་ཐོག་ལ་ཡིན་ན་གནམ་གྲུ་དང་འཕུར་གྲུ་དང་དེ་འདྲ་གི་རིགས་གང་ཡང་འཕུར་མི་ཆོག་པ་རྦད་དེ་བཀག་སྡོམ་བྱས་ཡོད་པ་ཟེར་དགོས་པ། རྒྱལ་ཁབ་སྲིད་གཞུང་གི་ངོས་ནས་དེ་འདྲ་བྱས་ཡོད་པ་གི་གནས་ཚུལ་ཆགས་བསྡད་དུས། ད་དེ་འདྲའི་བཀག་སྡོམ་བྱེད་ས་ཅིག་ལ་ནི་འཕུར་གྲུ་དེ་འདྲ་འཕུར་ཡོང་དུས། ད་དེ་ཨ་ནི་ཅིག་ཉེན་ཁ་ཅིག་རང་བཞིན་གྱིས་ཆགས་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་པ་མ་ཟད་པའི་གི་ད་མང་པོ་ཅིག་གི་ཡིན་ན་དེ་འཕུར་གྲུ་དེ་འདྲ་ཡིན་ན་ད་ ལྷག་པར་དུ་ད་ལྟ་ར་ཤི་ཡ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་ཅི་ཟེར་གི་རེད་གོ་ཅིག་རྩོད་གཞི་ཆེན་པོ་ཅིག་ཆགས་པ་མ་ཟད། ཨ་ནི་ཅིག་ར་ཤི་ཡ་གི་འཕུར་གྲུ་དང་གནམ་གྲུ་དེ་འདྲ་ཡུ་རོབ་ཀྱི་རྒྱལ་ཁབ་འགའ་གི་བར་སྣང་གི་བདག་དབང་ནང་ལོགས་འཛུལ་བའི་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་མི་སྲིད། དེ་ཡིན་ཙང་པ་ད་དེ་ལ་མང་པོ་ཅིག་གིས་ཨ་ནི་དོགས་གཞི་ཆེན་པོ་ཡོད་བསྡད་པ། ད་དེའི་དོགས་གཞི་ཡོད་ཡ་དེ་རྒྱུ་མཚན་མང་པོ་ཅིག་ཐུག་བསྡད་ལེ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་མདོར་བསྡུས་པ་ཡིན་ན། ད་ཁོང་ཚོ་བཤད་སྲོལ་བྱས་པ་ཡིན་ན་དམིགས་བསལ་གྱི་གསང་བ་དང་དེ་འདྲ་གང་ཡང་ཅིག་ཤོར་མེད་པའི་གི་གནས་ཚུལ་རེད་དེ། དོན་ངོ་མ་ད་འཕུར་གྲུ་དེ་ཚོ་དེ་ནང་འཕུར་ནས་ཁོ་རང་ཚོ་གི་མར་གཏོར་ཐུབ་མེད་པ་ཕར་འཕུར་ཡོད་པའི་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་གི་གསང་བ་རྐུ་མ་རྒྱབ་ཡོད་རེད་དང་མ་རེད་ཟེར་དེ་ཐེ་ཚོམ་ར་ཅིག་རེད་བསྡད་པ། དེ་ད་དོན་ངོ་མ་སུ་གིས་བཏང་རེད། དེ་བདག་པོ་སུ་རེད་འདུག་གང་ནས་བཏང་རེད་ཟེར་དེ་ཨ་ནི་ཅིག་རྩ་བ་ཉིད་ནས་ད་ལྟ་གནས་ཚུལ་ཤེས་མེད་པའི་དེ་འདྲ་ཅིག་ཡིན་དུས། ད་ལྟ་འདི་ཧྥ་རན་སི་ནང་ལོགས་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ཡིག་ཆ་ཟེར་ན་མི་འདུག་གང་ལྟར་དེའི་ཞིབ་འཇུག་བྱེད་མཁན་གྱི་ཚན་པ་ཡོད་རེད་བ། དེའི་ནང་ལོགས་སྤྲད་ནས་ད་དེ་ཨ་ནི་ཅིག་མཐར་ཕྱིན་པའི་གི་ཞིབ་འཇུག་ངེས་པར་དུ་བྱེད་དགོས་པའི་གི་དེ་འདྲ་གི་ཛ་དྲག་རྐུ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཉེ་བའི་ཆར་ལ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ནང་ལོགས་བྱུང་བའི་གི་ངོས་འཛིན་མི་ཐུབ་ཡག་གི་འཕུར་གྲུ་གི་དམིགས་བསལ་གྱི་ཉེན་ཁ་བྱུང་བའི་གི་དང་ཆེས་གསར་ཤོས་ཀྱི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ད་གནས་གསར་པ་ཤེས་རྒྱུ་རེད། གཏམ་དེ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།